རིགས་ལམ་འདུ་འཛོམས་ཀྱི་དམིགས་ཡུལ་མ་སོང་ན་ད་གཙོ་བོ་འདི་རེད། རྒྱལ་བ་རིན་པོ་ཆེ་གིས་ད་ག་ད་སྔ་རྗེས་རིགས་ལམ་གྱི་གལ་གནད་ཐོག་ལ་ཡ་བཀའ་སློབ་རབ་དང་རིམ་པ་དུ་ཕེབས་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོའི་སློབ་གྲྭ་ཁག་ནང་ད་ལྟ་གྲུབ་དགེ་རྒན་ཆེད་མངགས་བསྐོ་བཞག་གནང་བྱས། ཨ་ནི་སློབ་ཕྲུག་ཚོ་ལ་རིགས་ལམ་སློབ་སྤེལ་གྱི་ལས་རིམ་དེ་ད་ཚ་ཚ་འུར་འུར་ཐོག་ནས་ཡང་འགྲོ་བསྡད་ཀྱི་ཡོད་རེད། ད་ཚ་ཚ་འུར་འུར་ཐོག་ནས་འགྲོ་བསྡད་པ་དེ་གི་དེ་ཡང་ཅིག་ང་ཚོ་དམིགས་བསལ་གྱི་ད་ཅིག་གི་སློབ་གྲྭ་ཕན་ཚུན་ཅིག་བློ་སྐྱེད་སྤེལ་རེས་དང་ཉམས་མྱོང་བརྗེ་རེས་དང་དེ་འདྲའི་གི་ཚུལ་དུ་ང་ཚོ་དམིགས་ཡུལ་བཟུང་བྱས་རིགས་ལམ་འདུ་འཛོམས་དེ་འདུག་གོ་སྒྲིག་ཞུས་བཞག་པ་རེད། ད་ག་ནང་བཞིན་གྱི་ད་ལྟ་དེ་ལ་ཡང་ལས་གཞི་ཁག་གཉིས་འགྲོ་བཞིན་པའི་ནང་ནས་གཅིག་དེ་ཨ་ནི་དགེ་རྒན་གྱི་རིགས་ལམ་ཟབ་སྦྱོང་དེ་རེད། ལྷག་པར་དུ་ད་ལྟ་འདི་ནང་ལ་ཡང་སམ་བྷོ་ཊ་ཁྱབ་ཁོངས་བོད་ཡིག་དགེ་རྒན་དང་ཚན་རིག་དགེ་རྒན་ཁྱོན་བསྡོམས་35་ཞིག་དེར་ཕེབས་བྱས། ཨ་ནི་ཁོང་ཚོ་ལ་ཡང་རིགས་ལམ་གྱི་རྨང་གཞི་ད་ག་ནང་བཞིན་གྱི་རིགས་ལམ་གྱི་གོ་རྟོགས་དེ་ག་དེ་ང་ཚོ་ཟབ་སྦྱོང་དེ་བརྒྱུད་བྱས་ང་ཚོ་སྤེལ་ཐབས་ཤེས་ཞུ་དགོས་པ་རེད། དེ་ཞུ་དགོས་ཡ་དེ་གཙོ་བོ་དེ་ག་རེ་ཟེར་ན། ད་སློབ་གྲྭ་ཁག་ནང་ད་ལྟ་བར་དུ་ང་ཚོ་ལྟ་གྲུབ་དགེ་རྒན་ད་ཁོ་ནའི་སློབ་ཕྲུག་ལ་ཡང་རིགས་ལམ་སློབ་སྤེལ་བྱས་བྱས་ཁོར་ཡུག་དེ་འདྲས་བསྐྲུན་ཞུ་གི་ཡོད་རེད། ད་འདིའི་ཐོག་ལ་ང་ཚོ་སློབ་ཚན་གཞན་པའི་དགེ་རྒན་གྱི་རིགས་ལམ་ཐོག་ལ་ཡང་གོ་རྟོགས་ཅིག་སླེབས་ཐུབ་པ་བྱུང་བ་ཡིན་ན། ཨ་ནི་སློབ་ཕྲུག་ཚོ་ལ་ཡང་ལྟ་གྲུབ་དགེ་རྒན་གཅིག་པུ་མ་ཡིན་པ་ཡང་སློབ་ཚན་གཞན་དང་གཞན་ཐོག་ལ་ཡང་དགེ་རྒན་གཞན་དག་གི་ཐོག་ནས་ཨ་ནི་རིགས་ལམ་གྱི་ཐོག་ལ་སློབ་ཕྲུག་ཚོ་ལ་ཡང་རོགས་སྐྱོར་བྱེད་ཐུབ་ཡས་ཀྱི་ང་ཚོ་རེ་བ་ཆེན་པོ་ཞུ་གི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་དེ་སྔ་ང་ཚོའི་རིགས་ལམ་འདིའི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཡང་སློབ་ཁྲིད་ཐབས་ལམ་གྱི་ལས་ཀ་ཡག་པོ་ཅིག་ཕུལ་ཐུབ་ཀྱི་རེད། དེ་འདྲའི་གི་བཀའ་སློབ་ཕེབས་ཡོད་པ་སོང་ཙང་། ད་ང་ཚོ་སློབ་ཚན་གཞན་པ་བོད་ཡིག་དགེ་རྒན་ཚོ་ཡིན་ན་ང་ཚོ་བོད་ཀྱི་བརྡ་སྤྲོད་དང་དག་ཡིག་ལ་སོགས་པ་དེ་གའི་རིགས་ལམ་ཐོག་ནས་ཁྲིད་ཐུབ་ཡས་རེད། ད་ག་ནང་བཞིན་ཚན་རིག་དགེ་རྒན་ཡིན་ན་ཚན་རིག་གི་བརྗོད་གཞི་དེ་གའི་དེ་རིགས་ལམ་ཐོག་ནས་ཁྲིད་ཐུབ་ཡས། མ་འོངས་པ་ལ་ཡང་ཨང་རྩིས་ལ་སོགས་པ་དེ་གའི་ཆ་ཚང་རིགས་ལམ་ཐོག་ནས་ཁྲིད་ཐུབ་ཡས་ཀྱི་ང་ཚོ་རེ་བ་དེ་འདྲས་ཞུས་བྱས། ཨ་ནི་དགེ་རྒན་གྱི་ཟབ་སྦྱོང་དེ་གོ་སྒྲིག་ཞུས་ཡོད། ད་ལན་འདི་ནང་ལ་ཡང་སློབ་ཕྲུག་ཁྱོན་བསྡོམས་113་ཡོད། སློབ་གྲྭ་ཁག་14་ནས། ཨ་ནི་དཔལ་ལྡན་བློ་གསལ་གླིང་དང་དབུས་ཤེས་རིག་ལས་ཁུངས་གཉིས་ཀྱི་ཐུན་མོང་གི་ཐོག་ནས་ད་ལྟ་ཨ་ནི་རིགས་ལམ་འདུ་འཛོམས་ཀྱི་ད་ལྟ་ཟབ་སྦྱོང་ཅིག་ཨ་ནི་གོ་སྒྲིག་བྱས་ཡོད་རེད། ད་ད་ལྟ་རིགས་ལམ་འདུ་འཛོམས་ནང་ལ་མཉམ་ཞུགས་གནང་མཁན་དེ་དབུས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ད་ལྟ་སམ་བྷོ་ཊ་ཡིན་ནའི་རེད། བོད་ཁྱིམ་སློབ་གྲྭ་ཡིན་ནའི་རེད། འོ་དེ་འདྲ་ནས་ནི་ད་ཨ་ནི་ཚན་རིག་དགེ་རྒན་དང་བོད་ཡིག་དགེ་རྒན། ཨ་ནི་དེ་ག་ནང་བཞིན་སློབ་ཕྲུག་གྲངས་113་ཅིག་ལ་ང་ཚོ་གི་རིགས་ལམ་འདུ་འཛོམས་ཀྱི་ད་ལྟ་ཨ་ནི་ཟབ་སྦྱོང་ཅིག་གོ་སྒྲིག་བྱེད་དགོས་པ་རེད། ཨ་ནི་ད་ལྟ་ཟབ་སྦྱོང་འདི་ཨ་ནི་གོ་སྒྲིག་བྱེད་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་སྤྱི་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དུས་རྟག་ཏུ་ཨ་ནི་རིགས་ལམ་གྱི་ཨ་ནི་སློབ་སྦྱོང་བྱེད་དགོས་པ་དེ་དཔེ་གལ་ཆེན་པོ་ཅིག་ཡིན་པ་དེ་དུས་རྟག་ཏུ་གསུང་གི་ཡོད་རེད། ཨ་ནི་ད་ལྟ་དམིགས་སུ་བཀར་ནས་གདན་ས་ཁག་ནང་ལོགས་ལ་ཨ་ནི་ང་ཚོ་རིགས་ལམ་ཟབ་སྦྱོང་བྱེད་དགོས་ཡ་གི་གོ་སྒྲིག་བྱེད་དགོས་ཡ་གི་རྒྱུ་མཚན་གཅིག་ཕྱོགས་གཅིག་ག་རེ་རེད་ཟེར་ན། ཨ་ནི་གོམ་པ་དང་པོ་དེ་ང་ཚོ་ད་ལྟ་རིགས་ལམ་གྱི་ཟབ་སྦྱོང་ཡིན་ནའི་རེད། རིགས་ལམ་གྱི་ད་ཨ་ནི་འགྲོ་སྟངས་དེ་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཨ་ནི་བོད་སློབ་ཡོངས་ནང་ལ་ཨ་ནི་ང་ཚོ་གོམ་པ་དང་པོ་དེ་སྤོས་ཚར་བ་རེད། ད་ང་ཚོ་གོམ་པ་གཉིས་པ་དེ་ག་རེ་སྤོ་དགོས་ཀྱི་རེད་ཟེར་ན། གོམ་པ་གཉིས་པ་གདན་ས་ཁག་ནང་ལོགས་ལ་སློབ་ཕྲུག་ཁོ་རང་ཚོ་ཚུར་ཨ་ནི་དངོས་སུ་མར་མཐོང་ནས། ཨ་ནི་གདན་ས་ཁག་ནང་ལོགས་ལ་ཨ་ནི་གྲྭ་བཙུན་རྣམ་པ་དེ་ཚོ་གིས་ཨ་ནི་རྩོད་པ་ག་འདྲ་རྩོད་ཀྱི་ཡོད་མེད། ཨ་ནི་ལན་རྒྱག་སྟངས་ག་འདྲ་རྒྱག་གི་ཡོད་མེད། འོ་དེ་ཚོ་གང་ག་དངོས་སུ་མཐོང་ཐོས་བྱུང་ན་མྱོང་ཚོར་འདྲ་གི་མ་རེད་དྲན་བྱས། ཨ་ནི་གོ་རྟོགས་ཡིན་ན་རེད་ཆེར་འགྲོ་གི་རེད། ཨ་ནི་རྩོད་ཟླ་ཡིན་ན་ཡང་ད་ང་ཚོ་གི་ཨ་ནི་དངོས་སུ་ད་ལྟ་དགེ་འདུན་པ་ཨ་ནི་གཞོན་པ་གྲས་ནང་ལོགས་ལ་ཨ་ནི་ང་ཚོ་རྩོད་ཟླ་དངོས་སུ་ཕར་བསྒྲིགས་ནས། ཨ་ནི་གྲྭ་ཚང་བློ་གསལ་གླིང་གི་ཆོས་ར་ནང་ལོགས་ལ་དེ་འདྲའི་རྩོད་བཅུག་རེད། དེ་རྩོད་བཅུག་ཙང་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་ལ་གོ་རྟོགས་ཡང་ཨ་ནི་ཆེར་འགྲོ་བའི་གི་དེ་འདྲའི་ཅིག་ང་ཚོའི་དམིགས་ཡུལ་བཅངས་བྱས། ད་ལྟ་བློ་གསལ་གླིང་དང་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཐུན་མོང་གི་ཐོག་ནས་རིགས་ལམ་གྱི་ཟབ་སྦྱོང་དེ་ད་ལྟ་གདན་ས་ཁག་ནང་ལོགས་ལ་ཨ་ནི་ད་ལྟ་གོ་སྒྲིག་ཞུ་ཡས་དེ་དེ་འདྲའི་དམིགས་ཡུལ་དེ་ཕྱོགས་གཅིག་དམིགས་ཡུལ་དེ་རེད། ཨ་ནི་སྤྱི་བཏང་ནས་ད་ལྟ་དེ་རིགས་ལམ་གྱི་ཟབ་སྦྱོང་ཙམ་མ་ཡིན་པར། ཨ་ནི་འདི་སྔོན་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱིས་ཨ་ནི་བཀའ་གནང་བ་ནང་བཞིན་ཟེར་ནའི་རེད། ད་རེ་སྐུལ་གསུངས་པ་ནང་བཞིན་ནས་ཨ་ནི་ཚན་རིག་འགྲེམས་སྟོན་གྱི་ཨ་ནི་བློ་གསལ་གླིང་དང་ཐུན་མོང་གི་ཐོག་ནས་ཡང་གོ་སྒྲིག་ཅིག་ཞུས་པ་རེད། ད་ད་ལྟ་དེ་ལ་ཤེས་རིག་ལས་ཁུངས་དང་ཟུང་འབྲེལ་གྱི་ཐོག་ནས་ཡང་དེ་འདྲ་ཅིག་གོ་སྒྲིག་ཞུ་དགོས་རེད། ད་ལྟ་གོ་སྒྲིག་ཞུ་ཡས་ཀྱི་དུས་ཚོད་དེ་སྤྱི་ཟླ་7་པ་ནས་སྤྱི་ཟླ་10་པའི་བར་གྱི་དུས་མཚམས་དེ་ད་བློ་གསལ་གླིང་གི་གོམ་བགྲོད་ཚན་རིག་ལྟེ་གནས་ཁང་ནང་དུས་ཚོད་ཡག་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན། སྤྱི་བཏང་ནས་རྒྱུན་ལྡན་གྱི་ད་ལྟ་ཚན་རིག་ལྟེ་གནས་ཁང་ནང་ལ་དགེ་འདུན་པ་དེ་ཚོ་ལ་ཚན་རིག་གི་ཨ་ནི་བསླབ་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། འགྲོ་བསྡད་ཀྱི་ཡོད་ཙང་ད་ལྟ་སྤྱི་ཟླ་7་པ་ནས་སྤྱི་ཟླ་10་པའི་བར་དེ་ད་དུས་ཚོད་སྟོང་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་གི་བར་ལ་ཨ་ནི་གྲྭ་ཚང་རང་གི་ཨ་ནི་རྒྱུགས་སྤྲོད་ལོ་འཁོར་རྒྱུགས་སྤྲོད་འཁེལ་གྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་རི་བོ་དགེ་ལྡན་པའི་ཨ་ནི་རྒྱུགས་སྤྲོད་དེ་ཡང་དེ་དང་མཉམ་དུ་འཁེལ་གྱི་ཡོད་སོང་ཙང་། ཨ་ནི་རྒྱུན་ལྡན་གྱི་ཨ་ནི་ད་ལྟ་འཛིན་གྲྭ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ཟླ་བ་གསུམ་རིང་ལ་དེ་འདྲ་འགྲོ་ཐུབ་ཀྱི་མེད་པ་སོང་ཙང་། ཟླ་བ་གསུམ་གྱི་དུས་ཚོད་དེ་འདྲ་ཅིག་ནང་ལོགས་ལ་ཤེས་ཡོན་དང་འབྲེལ་བའི་ རེད་བ། གཙོ་བོ་ཚན་རིག་ཡིན་ནའི་རེད། ད་དེ་དང་འབྲེལ་ཤེས་ཡོན་དང་འབྲེལ་བའི་ཨ་ནི་བསླབ་གཞི་ག་འདྲས་ཅིག་གི་ཨ་ནི་ཟབ་སྦྱོང་ཅིག་ཨ་ནི་གོ་སྒྲིག་བྱེད་དགོས་ན་བློ་གསལ་གླིང་གི་ཨ་ནི་དེ་སྔོན་ལ་ཡིན་ན་ཡང་འཆར་གཞི་དེ་འདྲ་ཡོད་རེད། ད་དེ་འདྲའི་འཆར་གཞི་ཡོད་པ་ནང་བཞིན་ཅིག་གི་ཨ་ནི་ད་ལྟ་དེ་ལ་དངོས་སུ་ལག་ལེན་དེ་འདྲ་བྱས་ནས་བསྟར་ནས་འགྲོ་དང་འགྲོ་བཞིན་པ་རེད། ད་རིང་ག་རེ་ཞུ་ཡ་ལབ་ན་ཨ་ནི་རིགས་ལམ་གྱི་བརྒྱུད་བྱས་ཨ་ནི་ཚན་རིག་ཁྲིད་ཐབས་ལ་ག་འདྲས་ཀྱི་ཕན་ཐོགས་འདུག་འདི་ག་ལ་ཅིག་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གི་ད་རིགས་ལམ་འགྲོ་འདི་ག་རེ་ཆ་བཞག་ན་སྲོལ་རྒྱུན་གྱི་ཅིག་ཡི་གེ་བསླབ་སྟངས་འགྲོ་ཆགས་འདུག་ད་ད་རེས་སང་ང་ཚོ་གི་modern skills ག་རེ་ག་རེ་དགོས་ལབ་ན་ང་ཚོ་critical thinking བྱས། ཨ་ནི་collaboration, creativity, ཨ་ནི་འདི་མཉམ་དུ་communication, ཨ་ནི་ད་འདི་skill འདི་ང་ཚོ་education ནང་main important four skills བརྩི་གི་ཡོད་རེད་བ། ད་འདི་four skills གང་ཚང་རིགས་ལམ་གྱི་བརྒྱུད་བྱས་ཨ་ནི་ང་ཚོ་གི་སློབ་ཁྲིད་བྱེད་པ་ཡིན་ན་འདི་four skills, four Cs ལབ་ཀྱི་འདུག་བ། འདི་གང་ཚང་ཅིག་ང་ཚོ་སློབ་ཕྲུག་ལ་བསྐྲུན་ཐུབ་ཀྱི་འདུག་བསམ་གྱི་འདུག་ར། དཔེ་ཆ་བཞག་པ་ཡིན་ན་critical thinking འགྲོ་ཆ་བཞག་པ་ཡིན་ན། ང་ཚོ་གི་ད་ལྟ་ད་རིགས་ལམ་ནང་ལོགས་ལ་ད་ང་ཚོ་example ཚན་རིག་གི་example ཅིག་བཞག་པ་ཡིན་ན་sodium ཆོས་ཅན། ཨ་ནི་electropositive ཡིན་པར་ཐལ། metal ཡིན་པའི་ཕྱིར་ལབ་དུས་ཙམ་པ་ལ་ཨ་ནི་ད་ང་ཚོ་གི་གལ་སྲིད་sodium དེ་electropositive རེད་ལབ་པ་ཡིན་ལབ་པ་ལས་གལ་སྲིད་རིགས་ལམ་བརྒྱུད་ནས་ལབ་པ་ཡིན་ན་ཕྲུ་གུ་དེ་ཚོ་གི་ག་འདྲས་རེད་ཤག་ག་རེ་བྱས་ནས་རེད་ཤག་དེ་འདྲས་བྱས་བྱས་ཁོ་རང་ཚོ་གི་knowledge དེ་deepen བྱས་མཉམ་དུ་ཁོ་རང་ཚོ་གི་knowledge དེ་ཉིད་ཀྱི་lasting ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་མཉམ་དུ་ཕྲུ་གུ་བར་ལ་ད་རེས་སང་ཁ་རང་communication ཞེ་དྲག་ཡོང་གི་མི་འདུག་ཁོ་རང་ཚོ་བར་ལ་སྐད་ཆ་བཤད་ཡ་ཅིག་ཡོད་ར། རིགས་ལམ་བརྒྱུད་བྱས་ཁོ་རང་ཚོ་བར་ལ་ཅིག་ད་རྩོད་པ་རྩོད་བཅུག་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་communication དེ་ཡང་ངས་enhance ཆགས་ཀྱི་རེད་བསམ་གྱི་འདུག་ར། ད་ནང་བཞིན་ཁོ་རང་ཚོ་རྩོད་པ་རྩོད་བྱས་ད་རེད་འདུག་མ་རེད་འདུག་ག་འདྲས་བྱས་ནས་རེད་ཤག་རྒྱུ་མཚན་མང་པོ་ཅིག་འདི་བྱེད་དུས་ཙམ་པ་ལ་ཡ་ཁོ་རང་ཚོ་གི་ད་content knowledge ཅིག་ཡོད་ར། འདི་མང་ང་ཆགས་ཀྱི་རེད། deepen ཆགས་ཀྱི་རེད་བསམ་གྱི་འདུག་འདི་བྱས་བྱས་རིགས་ལམ་གྱི་བརྒྱུད་བྱས་སློབ་ཁྲིད་བྱས་པ་ན་ད་ཕན་ཡོན་མང་པོ་ཞིག་མཐོང་གི་འདུག་བསམ་གྱི་འདུག་ང་རང་ངོས་ནས། ད་སྤྱིར་བཏང་ལས་རིམ་འདི་ད་གོང་ས་མཆོག་གི་དགོངས་གཞི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དུས་ཚོད་འདི་སྒང་ལ་ད་དགོངས་གཞི་གོང་ས་མཆོག་གི་བཀའ་སློབ་དེ་དང་པོ་གནང་ཡོང་དུས་སྒང་ལ་ད་ང་རང་ཚོ་དེང་དུས་ཀྱི་སློབ་ཚན་འདི་རིགས་ལམ་བརྒྱུད་ནས་ཨ་ནི་ཅིག་ཁྲིད་ཐབས་དང་དེ་འདྲའི་གནང་བ་ཡིན་ན། ད་ཅིག་སྤྱིར་བཏང་གི་ཕྲུ་གུའི་རིག་པ་ལ་ཕན་པ་མ་ཟད་འཛམ་བུ་གླིང་ལ་ལེགས་སྐྱེས་གསར་པ་ཅིག་ཕུལ་ཐུབ་ཀྱི་རེད་ཟེར་ནས་བཀའ་འདི་ཕེབས་ཡོད་རེད། ང་རང་ཡིན་ན་ད་འདི་བཀའ་འདི་ཧ་ལས་པའི་ཅིག་དགོངས་གཞི་རྒྱ་ཆེན་པོ་ཅིག་རེད་བསམ་ཡ་དེ་འདྲའི་ཅིག་ནམ་རྒྱུན་ཚོར་གྱི་ཡོད། དུས་ཚོད་འདི་སྒང་ལ་ང་རང་ཚང་མ་གི་དེ་སྐུ་མདུན་གྱི་བཀའ་རེད་གཅིག་པུ་མ་ཡིན་པ་ཅིག་ད་དེའི་གི་དོན་སྙིང་དེ་རྟོགས་ནས་དགོངས་གཞི་དེ་རྟོགས་ནས་ཧུར་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་ཡ་འདི་འདྲའི་གི་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་ད་ང་ཚོ་ལས་གཞི་འདི་ནང་ལོགས་ལ་ད་འཆར་གཞི་བཞི་དགོས་ངེས་གལ་ཆེ་ཤོས་དེ་ད་ཅིག་གཞི་རིམ་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་སྐུ་མདུན་གྱི་དགོངས་གཞི་དེ་དེང་དུས་ཀྱི་སློབ་ཚན་འདི་ཚོ་རིགས་ལམ་དང་འབྲེལ་ནས་ཅིག་ད་སློབ་ཁྲིད་གནང་དགོས་དེ་དགོངས་གཞི་ཡིན་དུས་སྒང་ལ་ཁོ་འབྲེལ་བ་གི་སྒང་ནས་དགེ་རྒན་རྣམ་པ་ཚོ་ཆགས་བསྡད་ཡོད་རེད་བསམ་ནས་དེ་འདྲའི་ཅིག་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ད་ཅིག་ཤེས་རིག་ལས་ཁུངས་བརྒྱུད་ནས་ང་ཚོས་ཟབ་སྦྱོང་རབ་དང་རིམ་པ་ད་ཅིག་གང་ལ་གང་འཚམ་ཅིག་ཕུལ་ཚར་བ་རེད། ད་ཅིག་གང་ཡག་ཡག་ཅིག་ཕུལ་ཚར་བ་རེད། དུས་ཚོད་འདི་སྒང་ལ། ད་མུ་མཐུད་ནས་མཇུག་སྐྱོང་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་ཚོར་བསྡད་ཡོད་དུས། ད་ང་རང་ཉམས་མྱོང་ད་ལྟ་བར་དུ་ད་དགེ་རྒན་རྣམ་པ་ཚོ་མཉམ་དུ་འབྲེལ་འདྲིས་བྱས་ཉམས་མྱོང་ལ་བལྟས་པ་ཡིན་ན། ད་ཅིག་ང་ཚོ་རིགས་ལམ་གྱི་ད་དཔེ་ཆ་བཞག་ན་ཅིག་ད་རྩོད་གཞི་རྟགས་གསལ་གསུམ་གྱི་ངོ་སྤྲོད། ད་ག་ནང་བཞིན་ལན་བཞི་རྒྱག་སྟངས་ཀྱི་ངོ་སྤྲོད། ད་ག་ནང་བཞིན་ད་ཅིག་སློབ་གྲྭ་ཁག་དང་ག་བ་ཡིན་ན་ཅིག་དེས་དཀའ་ལས་ཁག་དེ་ཟེར་ཏེ་རྟགས་ལན་དང་ཁྱབ་ལན་ཚུལ་དང་ལྷག་པར་དུ་ཁྱབ་ལན་ཚུལ་དང་དེ་དེ་ཚོ་དཀའ་ངལ་འདྲ་མཐོང་བསྡད་ཀྱི་འདུག་དུས་ཚོད་འདི་སྒང་ལ་ང་རང་འགྲོ་ཡིན་ན་རྩ་བའི་ཐོན་སྐྱེད་བཞིའི་སྒང་ནས་ངོ་སྤྲོད་ཅིག་ཞུ་གི་ཡོད། དུས་ཅི་བྱས་པ་ཡིན་ན་ཨ་ནི་རྟགས་ལན་དང་ཁྱབ་ལན་ཚུལ་དང་དེ་ཚོ་ལ་ཡང་དཀའ་ངལ་མེད་རྒྱུ་འགྲོ་དེ་རིགས་ཅིག་ཆགས་ཡོང་གི་འདུག་དུས་ཚོད་འདི་ད་ད་ལྟའི་ཆ་ལ་ད་ང་རང་གི་མྱོང་ཚོར་འདྲ་བོ་ཅིག་བྱས་པ་ཡིན་ན་ཁོ་རང་ཚོ་གི་ཅིག་ཕར་ངོ་སྤྲོད་གནང་བ་ཡིན་ན་གང་ལ་གང་འཚམ་གནང་ཐུབ་པའི་བཟོ་འདྲ་ཅིག་རེད། ཡིན་ན་ཡང་ད་དཀའ་ངལ་ཅིག་ག་རེ་རེད་ལབ་ན་སྤྱིར་བཏང་རིགས་ལམ་དེ་ཅིག་སྦྱང་མཁན་ཅིག་ཡིན་པ་ལ་ད་རྨང་གཞི་གལ་ཆེ་ཤོས་མེད་ན་མེད་ཐབས་མེད་པ་དེ་བོད་སྐད་དང་བོད་ཡིག་དེ་རེད། དེའི་སྒང་ནས་དེ་ཡར་རྒྱས་ཅིག་ངེས་པར་དུ་གཏང་དགོས་ཡ་འདྲ་ཁོ་རིགས་ལམ་སྦྱང་མཁན་ཅིག་གི་ངོས་ནས་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད། ཨ་ནི་ད་ད་ལྟ་ཡོད་བསྡད་པ་དེའི་སྒང་ནས་ཨ་ནི་ང་ཚོ་ཅིག་ཡར་རྒྱས་འགྲོ་ཡ་ལ་ད་མུ་མཐུད་ནས་ཅིག་རྩོད་པ་གནང་དགོས་ཡ་དེ། འཆམ་ཐག་གི་ཕྱོགས་ལ་མུ་མཐུད་ནས་རྩོད་པ་གནང་དགོས་དུས་སྒང་ལ་ཨ་ནི་ང་རང་ཚོ་གི་མུ་མཐུད་ནས་ཟབ་སྦྱོང་དེ་འདྲའི་གོ་སྒྲིག་བྱས་ནས་ད་ཁོ་རང་ཚོ་ལ་རྩོད་པ་བརྡར་ཤ་གཅོད་ཡ་གི་ཁ་དང་ཨ་ནི་ཅིག་རིག་པ་གཉིས་ཆ་བྱང་ཡ་གི་གོ་སྐབས་དེ་ད་དུང་མུ་མཐུད་ནས་ཕུལ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་ཡ། འོ་ད་དེ་འདྲའི་ཅིག་ང་རང་ངོས་ནས་གལ་གནད་འགྲོ་དེ་འདྲའི་ཅིག་མཐོང་བསྡད་ཡོད། བཀྲ་ཤིས་བདེ་ལེགས། དེ་ནས་སྤྱིར་བཏང་རིགས་ལམ་གྱི་ཐོག་ནས་བརྡ་སྤྲོད་སློབ་ཁྲིད་བྱེད་སྟངས་བྱེད་པའི་སྐབས་ལ་ཡ་ཕན་ཐོགས་ག་རེ་ཡོད་མེད་སྐོར་ཐུང་ཐུང་ཞིག་ཞུས་པ་བྱས་ན། དེ་ནས་སྤྱི་ཡོངས་ཐོག་ནས་ང་ཚོ་བརྡ་སྤྲོད་ཞུས་པའི་སྐབས་ལ་ཡ་མཚན་ཉིད་དང་མཚན་གཞི་དེ་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་དེ་ཚོ་ལ་ཕར་ཚུར་དབྱེ་བ་དཔྱད་པའི་སྐབས་ལ་ཡ་མཚན་ཉིད་ཀྱི་ནང་དོན་དབྱེ་བ་ཞིབ་ཚགས་པོ་དཔྱད་ཐུབ་ལ་ཡ་ཏན་ཏན་ཕན་ཐོགས་འདུག་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་མཚན་གཞི་བཞག་པའི་སྐབས་ལ་ཡིན་སོང་ན་དེ་ནས་མུ་གསུམ་མུ་བཞི་སྒྲིག་ཡས་རེད། ད་ག་ནང་བཞིན་དེ་ནས་ཅིག་དེ་ཚོ་སྒྲིག་པའི་སྐབས་ལ་ཡ་སློབ་མ་དེ་ཚོ་རང་བཞིན་མེད་པ་སྤྲོ་སྣང་སླེབས་ཐུབ་ཡས། སྤྲོ་སྣང་སླེབས་བྱས་དེ་ནས་སོ་སོའི་གི་ཅིག་རིག་པའི་ཐོག་ནས་ཨ་ནི་དེ་རེད་འདུག་རེད་མི་འདུག་ཟེར་ན་ཐག་གཅོད་ཐུབ་ཡས་ལ་ཏན་ཏན་ཁོ་རང་ཕན་ཐོགས་ཡོང་བ་དེ་དེ་ནི་གཏན་འཁེལ་བ་ཅིག་རེད་ཤག་ རིགས་ལམ་བརྒྱུད་བྱས་བརྡ་སྤྲོད་ཁྲིད་ཡོང་པའི་སྐབས་ལ་ཡ། དེ་ནས་གཙོ་བོ་དེ་ད་ཕྲུ་གུ་དེ་ཚོ་གི་ཅིག་དཔྱད་ཞིབ་ཞིབ་ཚགས་པོ་གི་ཐོག་ནས་དེ་ཁོ་སློབ་ཚན་དེ་རྟོགས་ཐུབ་ཡ་ལ་དེ་ནས་ཏན་ཏན་ཕན་ཐོགས་འདུག་ཅེས་བྱས་འདུག་བསམ་གྱི་འདུག་དེ་སོང་ཙང་རིགས་ལམ་དེ་གིས་དེ་ནས་བརྡ་སྤྲོད་ལ་ཡ་དངོས་གནས་ཁོ་རང་ཕན་ཐོགས་པོ་ཞེ་དྲག་འདུག་ཅེས་འོ་དེ་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་ང་དེ་ལ་ད་ང་ཚོ་རིགས་ལམ་འདུ་འཛོམས་དེ་ལ་སླེབས་དུས་ག་ལ་ཚོར་བ་ག་འདྲ་འདྲ་ཞིག་སླེབས་སོང་ན་ཧ་ཅང་སྐྱིད་པོ་སླེབས་སོང་། གང་ཡིན་ཟེར་ན་ང་ཚོ་སྔོན་མ་འདྲ་བོ་ཡིན་ན་ད་སོ་སོ་སློབ་གྲྭ་འདྲ་བོ་དེ་བྱས་བཏང་དུས་ཕྲུ་གུ་ང་ཚོ་སོ་སོ་ངོ་ཤེས་པ་རྐྱང་རྐྱང་བ་དེ་ལས་ངོ་མ་ཤེས་པ་མཉམ་བཏང་དུས་ཁོང་ཚོ་གི་རིག་པ་ང་ཚོ་ཤེས། ཁོང་ཚོ་ཅིག་ད་རིག་པ་ག་འདྲ་བཏང་གི་ཡོད་མེད་འདྲ་བོ་དང་ཁོང་ཚོ་ག་འདྲ་བྱེད་ཀྱི་ཡོད་མེད་ང་ཚོ་ལ་ཤེས། ང་ཚོ་གི་ཕར་ལ་ང་ཚོ་རིག་པ་བཏང་ལ་ཤེས། ཚན་རིག་འདི་ག་འདྲ་རིགས་ལམ་འདི་ག་འདྲ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ན། རིགས་ལམ་འདི་གིས་ང་ཚོ་ཚང་མ་རིག་པ་ཡར་རྒྱས་བཏང་ཡ་འདྲ་བོ་དང་ང་ཚོ་ཅ་ལག་ངོས་ཡག་པོ་འཛིན་འདོད་འདྲ་བོ། དཔེར་ན་ད་སྔོན་མ་འདྲ་བོ་ཡིན་ན་ང་ཚོ་ད་དོགས་པ་འདྲ་བོ་དོགས་པ་ངོས་འཛིན་འདྲ་བོ་དེ་ཆ་བཞག་ན་ད་དེ་ཚོ་ང་ཚོ་ཧ་གོ་གི་མ་རེད་པ། ད་དེ་ལས་ནི་ང་ཚོ་ད་དགེ་བཤེས་ལགས་ང་ཚོ་ལབ་ཁོང་ཚོ་མཉམ་རྩོད་པ་རྒྱབ་བྱེད་དུས་ག་ལ་ད་ང་ཚོ་ག་རེ་འདྲ་བོ་ཞིག་སླེབས་འདུག་ན་ང་ཚོ་ཚང་མ་ལ་ང་རེ་འདི་རྩོད་པ་རྒྱབ་དུས་ག་ལ་ཧ་ཅང་སྐྱིད་པོ་ཚོར་བ་སླེབས་ཀྱི་དང་སོ་སོ་རིག་པ་ཅིག་བཏང་སྟངས་འདྲ་བོ་ཤེས། རིག་པ་འགྲོས་ཡག་པོ་ཆགས། ང་ཚོ་མཚན་ཉིད་དང་ང་ཚོ་མཚན་ཉིད་མཚན་གཞི་དབྱེ་བ་ཨ་ནི་མཐའ་ལ་ག་རེ་ལབ་དགོས་ཡོད་མེད་ཕྱི་ལ་ག་རེ་ལབ་དགོས་ཡོད་མེད་འདྲ་བོ་ཨ་ནི་ཅ་ལག་ངོས་ཡག་པོ་འཛིན་ཐུབ་ཡ་དང་། ད་ང་ཚོ་ཨ་ནི་མཉམ་དུ་ལ་ང་ཚོ་དེ་ལ་ད་ཁོར་ཡུག་གཙང་མ་བྱས་ཁོར་ཡུག་དེ་པི་སི་ཕུལ་བྱས་ལ་ང་ཚོ་ཞི་བདེ་ཡོད་དུས་ག་ལ་ང་ཚོ་ཡི་གེ་སྦྱང་ནས་འདྲ་བོ་དང་མཚན་ཉིད་བཏང་ནས་འདྲ་བོ་ག་རེ་ཡིན་ནའི་དཔེ་སྐྱིད་པོ་དང་སོ་སོ་རྩོད་པ་རྒྱབ་འདྲ་བོ་རྩོད་པ་རྒྱབ། ཨ་ནི་ཞོགས་ཀས་ལངས་ནས་རྩོད་པ་རྒྱབ་བྱེད་དུས་ཧ་ཅང་སྐྱིད་པོ་འདྲ་བོ་ཚོར་བ་སླེབས། ཨ་ནི་སོ་སོ་ཨ་ནི་ད་ཡི་གེ་མཚན་ཉིད་སྐོར་དང་ད་ཡི་གེ་མཚན་ཉིད་འདྲ་བོ་ངག་ཐོག་བརྗོད་ཡ་འདྲ་བོ་དེ་འདྲ་ཡིན་ན་པི་སི་ཕུལ་སྒང་ལ་ངག་ཐོག་བརྗོད་ཡ་བྱས། ང་ཚོ་མཉམ་དུ་ལ་མཚན་ཉིད་ལ་དེ་ག་ཅིག་འགྱུར་ཆོག་མཚན་ཉིད་མ་ཤེས་ན་ལ་ག་གང་ཡིན་འདྲ་བོ་ཁྲིད་ཡོད་ན་ང་ཚོ་ད་དེ་འདྲ་འདྲ་བོ་མི་མཉམ་དུ་བགྲོ་གླེང་ཡག་པོ་བྱེད་ཤེས་ཀྱི་མི་འདུག་མཚན་ཉིད་ཡོད་ན་བགྲོ་གླེང་ཡག་པོ་བྱེད་ཐུབ་དང་འོ་དེ་འདྲ་འདྲ་བོ་ད་ང་དེ་འདྲ་འདྲ་བོ་ཅིག་ཚོར་བ་སླེབས་འདུག་དང་པོ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རིགས་ལམ་འདུ་འཛོམས་འདི་ལ་སླེབས་ནས་ཨ་ནི་ཚོར་བ་ག་བྱུང་སོང་ན་ཧ་ཅང་གི་སྐྱིད་པོ་བྱུང་སོང་། ཨ་ནི་ད་རིགས་ལམ་གྱི་གོང་ལ་ཨ་ནི་དོགས་པ་དང་ག་རེ་ཡིན་ན་ཨ་ནི་རིགས་ལམ་གྱི་དགེ་རྒན་ཨ་ནི་14་ལ་ལྷག་པ་ཡོད་འདུག་ལ་ཨ་ནི་སྐད་ཆ་དྲི་ས་མང་པོ་འདུག་ཨ་ནི་མཉམ་དུ་ཨ་ནི་དེ་ལ་སློབ་གྲྭ་ཆ་ཚང་ནས་ཨ་ནི་ཕྲུ་གུ་དྲག་དྲག་སླེབས་འདུག་ལ་ཨ་ནི་ད་བགྲོ་གླེང་བྱས་ལ་ཨ་ནི་སྐྱིད་པོ་རེད་འདུག་ཨ་ནི་གྲོགས་པོ་འདྲ་བོ་ཚོར་གྱི་འདུག་ཉི་མ་དང་པོ་ནས་མཐོང་བ་དང་། ཨ་ནི་ཁོར་ཡུག་གང་བཤད་ན་ཁོར་ཡུག་ཧ་ཅང་གཙང་མ་དང་ཨ་ནི་ཡག་པོ་འདུག་ཨ་ནི་ང་དེ་ལ་ཨ་ནི་སྐྱིད་པོ་དཔེ་བྱུང་སོང་། གསུམ་ཡོད།